ད་ཉིན་ཞག་ཕྲུགས་གཅིག་གི་དགེ་སྡིག་གི་སྤང་བླང་ཟེར་ན་ད་ཉིན་ཞག་ཕྲུགས་གཅིག་གི་ད་དགེ་བ་དགེ་སྦྱོར་བྱེད་སྟངས་ད་འདི་སྐོར་འདི་ད་འདི་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་ད་གིན་གོང་དུ་ཚན་པ་གསུམ་ཞུས་ཡོད་པ་རེད། ཚན་པ་གསུམ་ནང་ནས་ད་ཚན་པ་དང་པོ་དེ་ཆོས་འཁོར་དུས་ཆེན་དང་འབྲེལ་བའི་གནས་ཚུལ་ཞུས་པ་རེད། ད་འདིའི་ཐོག་ནས་ནང་ཆོས་ཀྱི་སྤང་བླང་རྣམ་གཞག་འདི་གའི་དེ་ད་སྤྱིའི་འགྲོ་སྟངས་དེ་ཅིག་གསུང་གི་རེད། ད་འདིའི་ནང་ལོགས་ནས་རྒྱུ་འབྲས་ཀྱི་རྣམ་གཞག་དེའི་ནང་ནས་ད་དགེ་སྡིག་གི་རྣམ་གཞག་འདི་གའི་ཅིག་ཆོས་འཁོར་དང་པོའི་སྐབས་ནས་ཡོང་གི་ཡོད་པ་ཡིན་དུས། ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་གའི་དེ་ད་གིན་ཅིག་ཞུས་པ་རེད་བ། འདི་ནི་སྐྱེ་བ་སྔ་ཕྱི་ཟེར་ཅིག་ཞུས་པ་རེད་བ། ཅི་ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱིའི་རྣམ་གཞག་གཞིར་བཞག་པའི་ཐོག་ནས་ད་ང་ཚོ་ཆོས་ཉམས་ལེན་ཡག་པོ་ཅིག་བྱེད་དགོས་པ་རེད། ད་ཆོས་ཉམས་ལེན་བྱེད་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། ད་ང་ཚོ་ད་ནི་ང་ལོ་གཞོན་གཞོན་ཡིན། ད་རྗེས་མ་ལོ་ཆེན་པོ་ཅིག་བསྡད་ནས་བྱེད་བསམ་པ་འགྲོ། ད་ལྟ་ང་ལས་ཀ་འདི་འདྲ་ཅིག་ཡོད། ཡང་ལས་ཀ་འདི་ཚར་ནས་བྱེད་བསམ་པ་འགྲོ། ད་མང་པོ་ཅིག་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ལ་གུང་ཐང་རིན་པོ་ཆེས་འདི་གསུངས་ཡོད་རེད། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དུ་བྱེད་དུ་བྱས་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་20་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན། ད་ཆོས་བྱེད་ཡག་གི་ཁོ་རང་མ་དྲན་པ་བྱས་ནས་ལོ་20་འགྲོ། དེ་ནས་འདིའི་གཞུག་ལ་ཡ་ད་སང་ཉིན་བྱེད་པ་གནངས་ཉིན་བྱེད་པ་ལོ་རྗེས་མ་བྱེད་པ་འདིའི་རྗེས་མ་བྱེད་པ་བསམ་པའི་ཡང་འདི་འདྲའི་འདི་འདྲའི་བྱས་བྱས་ནས་ལོ་20་འགྲོ། བྱེད་དུ་བྱེད་དུ་བྱས་ནས་20་ཐལ། དེ་ནས་ཨ་ནི་ཅིག་ད་འདིའི་གཞུག་ལ་བྱེད་པ་བསམ་པ་ཡིན་ན་ཡང་འདིའི་སྐབས་དེ་ལ་ཅིག་ཆ་རྐྱེན་འགྲོ་མ་འཛོམས། དུས་ཚོད་འགྲོ་མ་ལྕོགས། བྱས་ནས་ལུས་ཀྱིས་མ་ལྕོགས། ཅིག་མང་པོ་ཅིག་མ་ལྕོགས། མ་བྱུང་མ་བྱུང་ཟེར་ནས་20་ཐལ། ཉི་མ་གཅིག་ད་སོ་སོ་གི་ཤི་ཡ་མཚམས་ལ་སླེབས་པ་བྱས་བྱས་ནས་ཨ་ནི་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན། དེ་གསུངས་ཡོད་རེད། ད་དེ་ཞེ་པོ་གལ་ཆེན་པོ་རེད། ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཅིག་ཡིན་པ་ཡིན་ན། རྗེས་མ་ལོ་ཡར་མཐོ་བོ་སླེབས་ནས་བྱེད་འོ། གཅིག་གཅིག་བྱས་ནས་བྱེད་འོ། གཅིག་བྱས་ནས་བྱེད་འོ་ཟེར་ཡ་དེ་ཕྱོགས་གཅིག་ནས་ང་ཚོ་འདིའི་བར་དུ་སྒུག་རོགས་ཡོད་མེད་གང་ཞིག་ང་ཚོའི་གི་ཚེ་དེ། ཚེ་འདི་འདྲ་ཅིག་བསྡད་པ་ཡིན་ན་ཡང་འདིའི་སྐབས་དེ་ལ་ཞེ་པོ་ཅིག་ཡོང་གི་ཡོད་མེད་གང་ཞིག་ལར་ནས་ལོ་ཆེན་པོ་ཆགས་འགྲོ་དུས་ང་ཚོ་ཤེས་པ་མང་པོ་ཅིག་རྒུད་འགྲོ་གི་ཟེར་བ་རེད། འདི་ང་ཚོ་སློབ་སྦྱོང་བྱས་པ་ཡིན་ན། ང་ཚོ་ལོ་གཞོན་གཞོན་སྐབས་ཀྱི་སློབ་སྦྱོང་བྱས་པ་དང་ལོ་ཆེན་པོ་ཆགས་ནས་སློབ་སྦྱོང་བྱས་གཉིས་བེར་ཁ་ཁ་ཡོད་རེད། ཤེས་བདེ་ལོས་དང་བེར་ཁ་ཁ་ཡོད་རེད། ང་ཚོ་ལོ་ཡར་ཆེན་པོ་ཆགས་འགྲོ་དུས་ཙམ་ལ་དབང་པོ་རྒུད་འགྲོ་བ་རེད། ལུས་རྒུད་འགྲོ་བ་རེད། སེམས་པ་རྒུད་འགྲོ་བ་རེད། འདིའི་སྐབས་ལ་སློབ་སྦྱོང་ཡིན་ན་ལོ་གཞོན་དུས་བྱས་པ་ནང་བཞིན་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མ་ཐུབ་པ་ནང་བཞིན་ལོ་ཆེན་པོ་ཆགས་པའི་སྐབས་ལ་ཡང་ཆོས་བྱེད་ཡག་གི་ཉམས་ལེན་ཡིན་ན་ཅིག་ཞེ་པོ་ཅིག་ཡོང་ཐུབ་མ་རེད། ལྷག་པར་དུ་སྒོམ་གྱི་ཉམས་ལེན་འདྲ་བོ་དང་འདི་གའི་དེ་ད་ཤེས་པ་རྒུད་འགྲོ་དུས་ཙམ་ལ་ཡང་ཞེ་པོ་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ད་དེ་བྱས་པ་ཡིན་ན་ལོ་གཞོན་དུས་ནས་བྱེད་དགོས་ཀྱི་རེད། ལོ་གཞོན་དུས་ནས། ལར་ནས་ད་ཁོ་ཉམས་ལེན་ཅིག་གྲ་རྒྱས་ལོས་དང་དུས་ཚོད་རིང་ལོས་དང་རླབས་ཆེ་ལོས་དང་དེ་འདྲ་ཅིག་མ་གཏོགས་རྩ་བའི་ཉིན་རེ་རྟག་པར་བྱེད་དགོས་རེད། ཉམས་ལེན་ཟེར་དེ་སོ་སོའི་མི་ཚེ་དང་འབྲེལ་བ་ཡོད་པ་ཉི་མ་ཉི་མ་ལ་བྱེད་ཡ་རེད་མ་གཏོགས་པའི་ཉི་མ་གཅིག་ཞེ་པོ་ཅིག་བྱས། ད་དེ་རིང་དྲུག་པ་ཚེས་བཞི་རེད། ཞེ་པོ་ཅིག་ཡིན། དེ་རིང་ས་ག་ཟླ་བ་རེད། ཞེ་པོ་ཅིག་རེད། དེ་རིང་ང་ཚེས་པ་15་ཡིན། ཞེ་པོ་ཅིག་ལ་འདིའི་ཉིན་མོ་འདི་ཞེ་པོ་ཅིག་བྱས་ནས་དུས་ཚོད་གཞན་པ་དེ་དཔེར་ལྷོད་ཡངས་བཏང་བཞག་པ་ན་འདི་ཕན་ཐོགས་ཀྱི་ཡོད་མ་རེད། ཁོ་ཉམས་ལེན་ཟེར་དེ་མུ་མཐུད་ནས་འགྲོ་དགོས་ཡ་ཅིག་མུ་མཐུད་ནས་བྱེད་དགོས་ཡ་ཅིག་རེད། དེ་རེད། འདི་ཡིན་དུས་ཙང་ལ་ད་ང་ཚོ་ཉམས་ལེན་ཅིག་བྱས་པ་ཡིན་ན་ཉི་མ་ཉི་མ་ལ་ཡ་བྱེད་དགོས་ཡ་ཅིག་རེད། ཉི་མ་ཉི་མ་ལ་ཡ། ཉི་མ་ཉི་མ་ལ་ཡ་ཅིག་སོ་སོའི་གི་མི་ཚེ་དང་འབྲེལ་བ་ཡོད་པ། ཨ་ནི་སོ་སོའི་གི་ཉི་མ་ཉི་མ་ལ་འདུག་བྱས་བྱས་ནས་ཨ་ནི་ཡང་ཅིག་ནང་ཆོས་ཀྱི་གནས་ཚད་དེ་ཡང་མཐོ་རུ་འགྲོ་ཡ་འདྲ་བོ། ཡང་ཅིག་སོ་སོའི་གི་དུས་ཚོད་ལྷོད་དུ་འགྲོ་བ་ཡིན་ན་ཡང་དེ་དང་དེའི་མཚམས་ནས་ཡང་སོ་སོ་གྲ་རྒྱས་སྤུས་དག་ཏུ་བྱས་ཅིག་ཡོང་གི་རེད་བ། རྩ་བའི་ཉི་མ་ཉི་མ་ལ་ཡང་འདི་བྱེད་ཡ་ཅིག་རེད། དེ་ཡང་ཨ་ནི་ཉི་མ་ཉི་མ་ལ་བྱེད་པའི་སྐབས་ལ་ཡིན་ན་ཡང་ཅིག་དུས་ཚོད་ལྷོད་པོ་ཡོད་པ་དང་ནང་ཆོས་ཀྱི་གནས་ཚད་ཡག་པོ་ཡོད་མཁན་གྱི་ནང་ཆོས་ཀྱི་ཉམས་ལེན་བྱེད་སྟངས་རིམ་པ་གཅིག་ཡོང་གི་རེད། ཡང་དེ་མིན་པའི་ནང་ཆོས་ཀྱི་གནས་ཚད་ཞེ་དྲག་མེད་པ་བྱེད། དུས་ཚོད་ཞེ་དྲག་མེད་པ་བྱེད། ད་མི་སྐྱ་སྤྱི་བྱིངས་ཀྱི་ཡང་ཁོ་ཅིག་ཉི་མ་ཉི་མ་ལ་ཡང་ཅིག་བྱེད་ཐུབ་ཡ་ཅིག་དང་བྱེད་དགོས་ཡ་གི་ཡང་འདི་འདྲའི་རིམ་པ་ཅིག་ཡོང་བསྡད་རེད། ཀྱང་འདི་ཚོའི་རིགས་དེ་ད་ཁོ་ཉི་མ་ཉི་མ་ལ་བྱེད་པའི་སྐབས་ལ་ཡང་ཚང་མ་ལོ་གཅིག་པ་གཅིག་རྐྱང་ཁོ་བྱེད་དགོས་གལ་ཡོད་མ་རེད་བ། ད་སོ་སོའི་གནས་ཚད་དང་སོ་སོའི་གི་དུས་ཚོད་དང་ད་འདི་འདྲའི་བལྟས་ནས་རྒྱས་བསྡུས་སྣ་ཚོགས་ཁོ་བྱེད་ཡ་ཅིག་ཡོང་རོགས། འདི་ཡིན་ཙང་ད་གཙོ་བོ་འདྲ་བོ་དེ་ད་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གཅིག་གི་ནང་ལོགས་ཀྱི་ད་མཛད་པ་རྣམ་ཐར་ག་འདྲས་ཅིག་སྐྱོང་དགོས་རེད། ག་འདྲས་ཅིག་བསྐྱངས་གནང་ཡོད་རེད། འདི་ཚོ་ང་ཚོ་ཏོག་ཙམ་ཕར་དགོངས་པ་བཞེས་བྱས་ནས་ང་ཚོ་ང་རང་ཚོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་རྗེས་འཇུག་ཆགས་བསྡད་ཡོད་རེད། རྗེས་འཇུག་ཟེར་དུས་བླ་མའི་རྗེས་སུ་འཇུག་པ། བླ་མའི་རྣམ་པར་ཐར་པའི་རྗེས་སུ་འཇུག་པ། ཁོང་ག་འདྲ་ཅིག་ལབ་ཀྱི་ཡོད་ན་ང་ཚོ་འདི་ཆ་ཚང་མ་བྱུང་ན། དེའི་ཕྱོགས་ལ་ཡ་དེའི་ཆ་ཤས་དུ་ག་ལ་གང་འཚམ་ཅིག་དེ་གའི་ང་ཚོ་ཅིག་ཞུགས་ཐུབ་ཡ་ཅིག་དང་དེ་འདྲའི་བྱུང་བ་ཡིན་ན་དེ་དངོས་གནས་རྗེས་འཇུག་འདུག་ཆགས་དགོས་རེད་བ། དེ་ཡིན་དུས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་ད་ཆུ་ཚོད་3་པ་གཡས་གཡོན་འདི་འདྲའི་ལ་ཡ་སྐུ་བཞེངས་གནང་ནས་ཡ་ཞོགས་ཀས་ཡ་གཟིམ་ནས་ཡ་ད་ཅིག་བས་ཡ་འདི་བྱས་པ་དང་དང་པོ། ཨ་ནི་སྟོན་པ་བཅོམ་ལྡན་འདས་ད་གང་ལྟར་བསྟོད་ཕྱག་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཚིགས་བཅད་འདི་འདྲའི་རབ་ཅིག་གསུངས་རྗེས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་ཡ་འགྲོ་འདུག་ཅིག་གནང་གི་ཡོད་གསུང་གི་རེད། འདི་ནས་ད་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་འདི་འདྲ་ལ་ཡང་དགོངས་པ་བཞེས་བྱས་བྱས་ནས་ཆུ་ཚོད་3་པ་འདི་འདྲའི་ནས་བྱས་བྱས་ནས་གང་ལྟར་ཆུ་ཚོད་6་པ་6་དང་ཕྱེད་ཀ་འདི་འདྲའི་བར་དུ་སྒོམ་ཉམས་བཞེས་འདུག་སེ་གནང་གི་ཡོད་ཟེར། ཞལ་འདོན་འདི་གནང་དགོས་རེད། བྱས་ཙང་ང་རང་ཚོས་ད་ཆུ་ཚོད་3་པ་ལངས་མ་ཐུབ་ན་4་པ། 4་པ་ལངས་མ་ཐུབ་ན་5་པ། 5་པ་ལངས་མ་ཐུབ་ན་6་པ། འདི་འདྲ་ཅིག་ལངས་བྱས་ད་དུས་ཚོད་ད་སོ་སོའི་འདི་རེད་བ། བྱས་ཙང་འདི་ལངས་ཚར་སོང་ན་ནི། བའི་ཡར་ལངས་པ་དང་ད་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཡ་འདྲ་བོ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་སུ་དྲན་ཡ་འདྲ་བོ་རེད་བ། འདུག་བཀའ་དྲིན་དྲན་བྱས་ཨ་ནི་བསྟོད་ཕྱག་འདི་འདྲའི་སོ་སོ་སྐྱོར་ཡ་ཡོད་ན་འགྲིག་རེད། སྐྱོར་ཡ་མེད་ན་ད་སེམས་ཀྱི་དད་པ། ད་དེ་རིང་ང་ཡར་ལངས་ཐུབ་ཡ། མ་ཤི་བ་བྱས་བྱས་ནས་ཉལ་སའི་ནང་མ་ཤི་བ་བྱས་བྱས་ནས་ལངས་ཐུབ་ཡ་དེ། ཨ་ནི་ཅིག་འདི་འདྲའི་བཀའ་དྲིན་ཡིན་བསམ་པ་ཅིག་རེད་བ། བཀའ་དྲིན་ཡིན་བསམ་པ་ཅིག་འདུག་བྱས་བྱས་ཡར་ལངས་ཐུབ་པ་རང་རེད་བ། ང་ཚོ་མིའི་མི་ཚེ་ནང་ལ་ཡ། དགོང་དག་མར་ཉལ་ནས་ཞོགས་ཀས་ཡར་ལངས་མ་ཐུབ་པ། ཅིག་འདས་གྲོངས་འགྲོ་མཁན་མང་པོ་ཡོད་རེད། དགོང་དག་མར་ཉལ་དུས་ཐང་ཐང་ཡིན་བསྡད་མཁན། ཞོགས་ཀས་ཡར་ལངས་དུས་ལངས་ཡ་མེད་པ་འདས་གྲོངས་ཕྱིན་བསྡད་མཁན་མང་པོ་ཡོད་རེད། སྤྱིར་བཏང་ད་ས་ཡོམ་འདྲ་བོ་དང་རླུང་འཚུབ་འདྲ་བོ་དང་ཆུའི་འཇིགས་པ་འདྲ་བོ་དང་འདི་འདྲའི་བྱུང་བ་ཡིན་ན་ནི་ཁོ་ར་ཁོ་རེ་ཡིན་པ་རེད་བ། འདི་མིན་པ་ཡིན་ན་སྤྱི་ཡོངས་ཀྱི་ང་ཚོ་འདི་འདྲའི་འཇིགས་པ་འབྱུང་བའི་འཇིགས་པ་མིན་པ་ཡིན་ན། དགོང་དག་ཉལ་བའི་སྐབས་ལ་ཐང་ཐང་ཡིན་བསྡད་མཁན་ཞོགས་ཀས་ཡར་ཅིག་ལངས་ཡ་དུས་ཚོད་སླེབས་འགྲོ་དུས་ཙང་འདས་གྲོངས་ཕྱིན་བསྡད་པ་མི་གྲོངས་འགྲོ་མཁན་མང་པོ་ཡོད་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ཅིག་འདི་འདྲ་ཡིན་དུས་ཙང་ལ་ད་སོ་སོ་ཡར་ཞོགས་ཀས་ཡར་ལངས་བྱས་བྱས་ནས་ཨ་ནི་ཅིག་གཉིད་ཡར་སད་ཡོང་དུས་ཙང་ད་དེ་རིང་ང་མ་ཤི་བ་བྱས་བྱས་ནས་འདི་འདྲ་བྱས་ཡ་དེ་ད་དཀོན་མཆོག་ཐུགས་རྗེ་ཡིན། བཅོམ་ལྡན་འདས་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཡིན་བསམ་པ་འདི་འདྲའི་བཀའ་དྲིན་རྗེས་སུ་དྲན་ཡ་འདྲ་བོ་ཨ་ནི་གཙོ་བོ་འདྲ་བོ་དེ་ད་འདུག་ཅེས་དྲན་པའི་ཐོག་ནས་ཨ་ནི། དེ་རིང་ཉི་མ་གཅིག་དེ་ལ་ད་ངའི་མི་ཚེ་དེ་གང་ཐུབ་ཅི་ཐུབ་ཆོས་དང་མཐུན་པ། ཨ་ནི་ཅིག་མི་ལ་ཕན་སེམས་བཅང་ཡག་དེ་འདྲས་ཀྱི་སེམས་པ་བཟང་པོ་འདྲ་བོ་ཅིག་ཞོགས་ཀས་ནས་ཡང་ཀུན་སློང་དེ་ཡག་པོ་ཅིག་ཡང་བཅོས་བྱས་ནས་ཅིག་འདི་བྱེད་ཡ་དེ་གལ་ཆེན་པོ་རེད། འདི་བྱས་བྱས་ནས་འདི་ནས་ཡར་ལངས་ནས་ད་ནམ་རྒྱུན་ང་ཚོ་ཁྲུས་བྱེད་པའི་སྐབས་ཡིན་ན། རྡོ་རྗེ་རྣམ་འཇོམས་ཀྱི་སྔགས་འདྲ་བོ་འདོན་ཡ་འདྲ་བོ། ཡང་དེ་མིན་པའི་ཁོ་ཡིན་ན་ད་ཅིག་སྔགས་འདྲ་བོ་འདོན་ཡ་མེད་པ་ཡིན་ན། ཁྲུས་དེ་ད་སོ་སོ་གི་ནམ་རྒྱུན་བསྟེན་བསྡད་པའི་ད་ཡི་དམ་འདྲ་བོ་དཔེར་ན་སྤྱན་རས་གཟིགས་ད་ང་རང་ཚོ་ད་སྤྱན་རས་གཟིགས་ཡི་དམ་མ་བསྟེན་མཁན་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད་བ། སྤྱན་རས་གཟིགས་ཀྱི་ཡི་དམ་བསྟེན། སྤྱན་རས་གཟིགས་ཀྱི་སྙིང་པོ་ཡིག་དྲུག་དེ་ང་རང་ཚོ་འདུག་སེ་གསུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ལ་ཨ་ནི་སྤྱན་རས་གཟིགས་ཀྱི་ད་སྐུ་ལས་བྱུང་བའི་བདུད་རྩི་གི་རྒྱུན་ཟེར་ན་འདྲ། གང་ལྟར་ད་བཅོམ་ལྡན་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་འདི་འདྲའི་ཡིན་བསྡད་མཁན་ངོ་བོ་རྣམ་པ་ཨ་ནི་ཆུ་ཡིན་བསྡད་མཁན་འདི་འདྲའི་ཅིག་གིས་ད་སོ་སོའི་མར་ཁྲུས་བྱེད་ཀྱི་ཡོད་བསམ་པ་འདྲ་བོ་ཅིག་འདི་འདྲའི་གི་བསམ་བཏང་ཐུབ་ན་ཁྲུས་བྱེད་པ་དང་མཉམ་དུ་ཨ་ནི་གཟུགས་པོ་ག་ད་གཟུགས་པོ་སྤྱི་བྱིངས་བཀྲུ་གི་ཡོད་ན་འདྲ། གདོང་པ་གཅིག་པོ་བཀྲུ་གི་ཡོད་ན་འདྲ། ཁ་གཅིག་པོ་བཀྲུ་གི་ཡོད་ན་འདི་བཀྲུས་པ་དང་མཉམ་དུ་སོ་སོའི་གི་ཕྱིའི་གི་ད་གང་ལྟར་ལུས་ཀྱི་དྲེག་པ་དྲི་མ་དེ་གས་དག་པ་དང་མཉམ་དུ་ནང་གི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་ཉོན་མོངས་དེ་གས་དེ་མར་དག་སོང་། སྡིག་པ་དེ་གས་དེ་དག་སོང་བསམ་པ་ཅིག་ཡང་ཁྲུས་བྱས་པ་ཡིན་ན་འདི་འདྲའི་བསམ་བཏང་ཡ་འདུག་བ། དེ་གས་དེ་ཡང་དཔེ་ཆ་ནང་གསུངས་ཡོད་རེད། འདི་གསུངས་ཡོད་རེད། འདི་ནས་ད་སྔ་ཚོད་ལངས་ཐུབ་པ་ཡིན་ན་ནི་ཞོགས་ཇ་མ་འཐུང་གོང་ལ་ཁ་འདོན་འདི་འདྲ་བྱེད་ཡ་ཡོད་རེད། སྒོམ་ཉམས་ལེན་བྱེད་ཡ་འདི་འདྲ་ཡོད་རེད། སྤྱིར་བཏང་ནི་ཞོགས་ཀའི་དུས་ཚོད་དེ་ཏོག་ཙམ་ད་ཆུ་ཚོད་4་པ་5་པ་འདི་འདྲའི་ལངས་ཐུབ་པ་ཡིན་ན་ཕྱོགས་གཅིག་ནས་ཞོགས་ཀའི་དེ་སྒོམ་ཉམས་ལེན་བྱས་པ་ཡིན་ན་རིག་པ་དྭངས་མ། རིག་པ་གསལ་པོ་གཉིད་ཡར་སད་བྱས་བྱས་ནས་སོ་སོ་སངས་པོ་ཡོད་རེད་བ། དེ་འདྲའི་ཐོག་ནས་སྒོམ་འདྲ་བོ་བྱས་པ་ཡིན་ན། སྒོམ་རྒྱག་ཡག་གི་དོན་དག་དེ་གས་དེ་ཡིན་ན་གསལ་པོ་བློ་ལ་འཆར་ཐུབ་ཡག་གཅིག་ལ་འདི་གི་ དགེ་མཚན་ཡོད་པ་ཅིག་གསུང་གི་ཡོད་རེད། གཉིད་ཐད་ལ་ཡང་ཞོགས་ཀས་ཅིག་ད་ཆུ་ཚོད་4་པ་5་པ་དེ་འདྲའི་ལ་མི་མང་པོ་ཞིག་ལངས་ཀྱི་ཡོད་མ་རེད་བ། དེ་ལངས་ཀྱི་མེད་དུས་ཕྱི་ལོགས་སྒྲ་དེ་ཞེ་དྲག་ཡོད་མ་རེད། ཕྱི་ལོགས་སྒྲ་དེ་མེད་པ་ཅིག་ཁུ་སིམ་པོ་ཅིག་ཁུ་སིམ་པོ་འདྲ་ཅིག་ཡིན་དུས་སོ་སོ་སྒོམ་བྱེད་པའི་སྐབས་ལ་ཡིན་ན་ཨ་ནི་ཅིག་སོ་སོའི་ནང་གི་ནང་མི་འདི་གས་ཡིན་ན་མི་ཚང་མ་ཡར་ལངས་ནས་ཟང་ངེ་ཟིང་གས་ཡོད་མ་རེད་བ། ལས་ཀ་འདི་གས་དེ་འགོ་བཙུགས་རྒྱུ་རེད་འདི་རེད། ཕྱི་ལོགས་ཡིན་ན་ཅིག་མོ་ཊར་སྐད་ཡིན་ན་ག་རེ་ཡིན་ན་ཁོ་སྐད་དེ་ཉུང་ང་ཡོད་རེད་བ། འདི་འདྲའི་ཐོག་ནས་ཡང་ཁོ་ཅིག་སྒོམ་འདྲ་བརྒྱབ་པ་ཡིན་ན། འདི་ཕལ་ཅིག་སྐད་ཀྱི་ནམ་རྒྱུན་ང་ཚོ་བསམ་གཏན་གྱི་ཚེར་མ་སྒྲ་ཡིན་གསུང་བ་ནང་བཞིན། སྒོམ་རྒྱབ་པའི་གེགས་ཆེ་ཤོས་འགྲོ་དེ་ཕྱིའི་སྒྲ་དེ་ཡིན་གསུང་བ་རེད། ད་སྒོམ་ང་ཚོ་མྱོང་བ་འགྲོ་ག་རོ་ཅིག་མ་ཐོན་བར་དུ་ཕྱིའི་སྒྲ་དེ་གིས་སྒོམ་ལ་ཡ་ཅིག་བར་ཆད་བྱེད་པའི་སྐད་ཆ་རེད་བ། ཅིག་སྒྲ་མང་པོ་ཅིག་སླེབས་ཡོང་དུས་ཙང་ནི་བསམ་བློ་བཏང་སྟེ་འཁྲུག་འགྲོ་ཡ་འགྲོ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ད་ཞོགས་ཀས་དེ་ཡང་འདི་འདྲའི་གི་སྐད་ཅོར་དང་འདི་འདྲའི་ཞེ་དྲག་མེད་པའི་ཐོག་ནས་ཡང་སྒོམ་ཅིག་རྒྱབ་པ་ཡིན་ན་ཡང་འདི། རྒྱུ་མཚན་གཉིས་པ་དེ་ཡང་འདི་འདྲའི་གི་ཐོག་ནས་ཡང་སོ་སོ་སྒོམ་ཡག་ལ་ཡ་ཅིག་མ་འཁྲུག་ཡག་ལ་ཡ་ཁྱད་པར་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ད་འདི་གའི་དེ་འདུག་ཅིག་ཡང་སྔ་ཙམ་ལངས་ཐུབ་པ་ཡིན་ན་ཞོགས་ཇ་མ་འཐུང་གོང་ལ་ཁྲུས་བརྒྱབ། ཡོན་ཆབ་ཕུལ། ཨ་ནི་ཕྱག་གསུམ་ཕུལ། ཨ་ནི་འདི་ནས་ཡང་ཅིག་སོ་སོའི་གི་སྒོམ་ཁ་ཐུག་རྒྱག་གི་ཡིན་ན་འདྲ། ཡང་སྔོན་ལ་སྡོམ་པ་རུ་ཁ་ཤས་ཤིག་འདོན་ནས་མར་སྒོམ་འདྲ་རྒྱག་གི་ཡིན་ན་འདྲ། ཡང་འདི་མེད་ན་ཞལ་འདོན་འདྲ་བོ་གསུང་བྱེད་འདུག་བྱེད་ཀྱི་ཡིན་ན་འདྲ། ཡང་ཕྱག་ཕུལ་གི་ཡིན་ན་འདྲ། ད་ཁོ་ག་རེ་ཡིན་ན་བྱེད་ཡ་འདུག་འོ་འདུག་བྱེད། འདི་ནས་ད་ཞོགས་ཇ་དང་འདི་གའི་དེ་འཐུང་པའི་སྐབས་ཡིན་ན་ད་ང་ཚོ་ནམ་རྒྱུན་དངོས་གནས་བྱས་ན་མཆོད་པ་འདི་གའི་དེ་ཕུལ་དགོས་པ་རེད། ད་ང་ཚོ་ནང་པ་གཅིག་ངོས་ནས་སྐྱབས་འགྲོའི་གི་བསླབ་བྱ་འདི་གའི་དེ་ཁས་ལེན་བྱེད་དགོས་རེད། ཕྱི་པ་ནང་པ་དེ་སྐྱབས་འགྲོ་བྱེད་གསུང་བ་ནང་བཞིན་དེ་སྐྱབས་འགྲོ་བྱེད་པ་དེ་ཇོ་བོ་རྗེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་བཞེད་པ་རེད། དེ་ཡིན་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་དཀོན་མཆོག་གི་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡང་སྒྲུབ་པའི་བསླབ་བྱ་དང་དགག་པའི་བསླབ་བྱ་ཡོད་པའི་ནང་ལོགས་ལ་ཡང་ད་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་ཟེར་ཡོད་རེད། ཨ་ནི་བའི་ང་རང་ཚོའི་ཇ་འཐུང་པ་ཡིན་ན་འདྲ། དེ་མིན་གྱི་ད་ཟས་ག་འདྲ་ཅིག་བའི་འདི་བྱས་པ་ཡིན་ན་ཕུད་དེ་དཀོན་མཆོག་ལ་མཆོད་དགོས་རེད། བྱུང་ན་ད་མཆོད་པ་བྱམས་མཆོད་ཡོད་རེད། ཨ་ནི་ཟས་ཀྱི་མཆོད་པ་གཏད་དེ་མི་འདྲ་ཡོད་རེད། འདི་འདྲའི་གི་ཡང་ཅིག་བློ་ལ་ཡོད་ན་ཡག་པོ་རེད། བློ་ལ་མེད་པ་ཡིན་ན་ད་ཡང་དཀོན་མཆོག་ལ་ཡང་ཕུད་དེ་ཡང་ཕུལ་དགོས་བསམ་པའི་སེམས་མོས་པ་བྱས་བྱས་རེད་བ། འདུག་བྱས་བྱས་ནས་འདི་ཚོ་ད་ང་ཚོ་ཅིག་ཉིན་རེ་ཉིན་རེ་གི་ད་ཅིག་ཟ་ཡ་འཐུང་ཡ་ག་རེ་ན་ཡོད་རེད། ཁོ་སྐྱབས་འགྲོའི་བསླབ་བྱ་ནང་ལ་ཡོད་རེད། འདི་གའི་དེ་ཁོ་གནང་ཐུབ་པ་དེ་ཡག་པོ་ཡོད་རེད། འདི་ནས་ད་འདིའི་གཞུག་ལ་ད་སོ་སོའི་དུས་ཚོད་ལ་བལྟས་ནས་ཡང་ཁ་འདོན་བྱེད་ཡ་རེད། སྒོམ་བྱེད་ཡ་རེད། ཞོགས་ཇ་མ་འཐུང་སྔོན་ལ་ཡོང་གི་འདུག་དེའི་གཞུག་ལ་ཡོང་གི་འདུག་འདི་གའི་གཅིག་རེད་བ། འདི་ནས་ད་གལ་ཆེ་ཡ་དེ་ང་ཚོ་ད་ཉིན་རེ་ཉིན་རེ་གི་སོ་སོའི་གི་ལས་རིགས་ག་འདྲས་ཅིག་ལ་ཞུགས་ཀྱི་ཡོད་ན། འདི་ད་ཞོགས་ཀས་སོ་སོ་ཀུན་སློང་ཅིག་བཅོས་བཞག་ཡོད་རེད་བ། ད་དེ་རིང་ཉི་མ་གཅིག་དེ་ལ་ངས་ཅི་ཐུབ་གང་ཐུབ་ཀྱིས་ཅིག་དགེ་བ་སྒྲུབ་ཀྱི་ཡིན། མི་དགེ་བ་སྤོང་གི་ཡིན། ཨ་ནི་ཅིག་མི་ལ་སེམས་པ་བཟང་པོ་བྱེད་ཀྱི་ཡིན། གཞན་ཕན་བྱེད་ཀྱི་ཡིན་ཟེར་ནས་སོ་སོ་ཀུན་སློང་ཅིག་བཅོས་བཞག་རོགས། ཅིག་ཀུན་སློང་བཅོས་པ་དེ་ཞོགས་ཀས་ཀུན་སློང་བཅོས་སའི་གི་མཆོད་ཁང་ནང་མ་སླེབས་པ་བྱས་བྱས་ནས་སོ་སོ་ལས་རིགས་ག་བར་འགྲོ་གི་ཡིན་ན་འདི་མཉམ་དུ་འཁྱེར་ཐུབ་པ་ཅིག་དང་འདི་གི་ཀུན་སློང་བཅོས་བཞག་པ་དེ་ལས་ཀ་དངོས་གཞི་གི་ད་ཉི་མའི་གུང་ཅིག་ལས་ཀ་བྱེད་པའི་སྐབས་ལ་འདི་མ་བརྗེད་པ་བྱས་བྱས། གལ་སྲིད་ལས་ཀ་དངོས་གཞི་བྱེད་པའི་སྐབས་ལ་ཡང་སོ་སོ་ཡི་ཅིག་དེ་བ་ཅིག་ཀུན་སློང་མ་རུང་བ་ཅིག་དང་ཅིག་ཡོང་གི་འདུག་ན་ཞོགས་ཀས་ཀུན་སློང་བཅོས་བཞག་པ་དེ་གི་དྲན་གསོ་བཏང་ནས་ང་ཞོགས་ཀས་འདི་འདྲའི་བསམ་བློ་ཅིག་བཏང་ཡོད། འདི་བཏང་བ་ཨ་ནི་བཏང་ཡོད། བྱས་ཙང་འདི་ཡིན་དུས། ད་ངས་ད་ལྟ་བསམ་བློ་འདི་འདྲ་སྐྱེས་པ་དེ་འགྲིག་གི་མི་འདུག་བསམ་པ་ཅིག་སོ་སོས་ཅི་ཐུབ་གང་ཐུབ་མ་ཅིག་ཁ་ཐུག་ཁ་ཐུག་རེད་བ། བསམ་བློ་བཅག་གང་ཐུབ་བྱས་པ་ཡིན་ན་འདི་ཡང་གནད་འགག་ཆེན་པོ་ཅིག་རེད་བ། གནད་འགག་ཅིག་སྐབས་རེ་ང་ཚོ་མཆོད་ཁང་ནང་བསྡད་དུས་ད། ཀུན་སློང་འདྲ་ཞེ་པོ་ཅིག་བཅོས། བསམ་བློ་འདྲ་ཞེ་པོ་ཅིག་བཏང་བྱས་འདུག་བྱས་ཕྱི་ལོགས་ཅིག་ལས་ཀ་དངོས་གཞི་ངང་འགྲོ་དུས་ཙམ་ལ་ཡང་མི་དགེ་བ་རགས་པ་ཞེ་པོ་འདི་འདྲའི་མངོན་དུ་གྱུར་ནས་རྒྱག་རེས་རྒྱབ་ས་རྒྱབ། འཁྲུག་པ་རྒྱབ་ས་རྒྱབ། མི་ལ་སྐྱོན་བརྗོད་ས་བརྗོད། ག་རེ་ཡིན་ན་དཔེ་བྱས་ཁོ་བྱེད་དུས་དེ་ནི་ཡང་ཞེ་པོ་སྤུས་དག་པོ་ཡོང་ཐུབ་མི་འདུག་རེད་བ། འོ་འདི་གས་དེ་ཡང་འདི་རེད། འདི་ནས་ད་དུས་ཚོད་ཡོད་པ་ཡིན་ན་ཡང་ཅིག་དཔེ་ཆ་ཀློག་ཡ་འདི་འདྲའི་ཡོད་རེད། བཀའ་ཆོས་ཉན་ཡ་འདི་འདྲའི་ཡོད་རེད། ད་ཆོས་དང་འབྲེལ་བའི་ག་རེ་ཡིན་ན་བྱེད་ཡ་ཡོད་རེད། འཆམ་པོ་བཏང་ཡ་ཡོད་རེད། ལྷག་པར་དུ་ཡང་ད་ལྟ་ཁ་སང་སྐྱབས་མགོན་རིན་པོ་ཆེས་འདི་གསུངས་གནང་སོང་། ད་ལོའི་གི་འཁྲུངས་སྐར། སྤྱི་ཟླ་7་པའི་གི་སྤྱི་ཚེས་5་ཡི་གི་ཉིན་མོ་འདི་ལ། ད་ལྟ་ཐའེ་ཝན་མི་མང་ལ་ཡ་ད་ལྟ་བཀའ་ཆོས་གནང་པའི་སྐབས་ལ་ཡ། བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་གནང་པའི་སྐབས་ལ་སང་ཉིན་ངའི་འཁྲུངས་སྐར་འཁེལ་བསྡད་ཀྱི་ཡོད། འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ད་མ་ཎི་ཡིག་དྲུག་སྤྱན་རས་གཟིགས་ཀྱི་ད་གཟུངས་སྔགས་མ་ཎི་ཡིག་དྲུག་ཨ་ནི་མི་རེ་རེ་གིས་སྟོང་ཕྲག་རེ་རེ་འདོན་བྱས། འདི་སྐྱབས་མགོན་རིན་པོ་ཆེ་སྐུ་རྗེས་ཞབས་རིམ་ཆེད་དུ་དམིགས་བྱས་འདོན་ཡག་དང་། ཨ་ནི་འདི་གི་དོན་དག་བློ་སྦྱོང་ཚིག་བརྒྱད་མའི་ནང་གསུངས་པ་ནང་བཞིན་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་འདི་གི་དེ་བསམ་བློ་བཏང་བྱས་འདི་གནང་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཡོད་ཅེས་ཁ་སང་འདི་གསུངས་གནང་སོང་། འདི་བྱས་བྱས་ད་འཁྲུངས་སྐར་སྐབས་ལ་ཡ་ཚང་མས་དོ་སྣང་བྱས་བྱས་མ་ཎི་ཡིག་དྲུག་འདི་གི་གསུངས་ཡོད་རེད། ངས་འདི་དུས་ད་འཁྲུངས་སྐར་གྱི་མཛད་སྒོའི་སྐབས་ལ་འདི་བ་ལ་གསལ་འདེབས་ཞུས་པ་ཡིན། ད་དེ་འཁྲུངས་སྐར་ཉིན་མོ་འདི་ནས་དབུ་འཛུགས་ནས་དབུ་འཛུགས་ཞུས་ནས་ད་བྱུང་ན་སོ་སོའི་མི་ཚེ་རང་འདི་མ་བྱུང་ན་ལོ་གཅིག་རིང་དེ་མ་ཎི་ཡིག་དྲུག་འདོན་ཐུབ་ན་ཡག་པོ་ཡོད་རེད་ཞུས་པ་ཡིན། དེ་ཞུས་པ་ཡིན། ཅན་ད་མང་པོ་ཅིག་དེ་དབུ་འཛུགས་གནང་ཡོད་རེད། ཡང་ཁག་ཅིག་དབུ་འཛུགས་གནང་ཡ་བསྡད་ཡོད་ན། ད་ལྟ་ཆོས་འཁོར་དུས་ཆེན་ཉིན་མོ་འདི་ནས་ཀྱང་འགོ་བཙུགས་ཐུབ་ན་ཡག་པོ་ཡོད་རེད། མ་ཎི་ཡིག་དྲུག་དེ་གི་མ་ཎི་གྲངས་གསོག་བྱེད་ཡ་ལ་ཡ། ད་ལྟ་ལྷོད་ལྷོད་འདོན་པ་ཡིན་ན་ནི་ད་སྐར་མ་10་ཡས་མས་ཅིག་རེད། མགྱོགས་པོ་འདོན་པ་ཡིན་ན་ནི་མ་ཎི་1000་ལ་ཡ་སྐར་མ་5་མ་གཏོགས་དགོས་ཀྱི་མི་འདུག་ད་སྐར་མ་5་དེ་ང་ཚོ་དུས་ཚོད་བཏང་མ་ཐུབ་ཡོད་མ་རེད། སྐར་མ་5འི་དུས་ཚོད་བཏང་མ་ཐུབ་ཡོད་མ་རེད། ཡང་ལྷོད་ལྷོད་འདོན་པ་ཡིན་ན་ཡང་ཅིག་པའི་སྐར་མ་10་ཡན་ཅིག་འགོར་འགྲོ་གི་རེད། ལྷོད་ལྷོད་ཅིག་ཡག་པོ་འདོན་པ་ཡིན་ན། ཡང་ཏོག་ཙམ་ཕྱག་དཔེ་ཀློག་ཤེས་མཁན་དང་། དུས་ཚོད་ཡག་པོ་ཡོད་མཁན་ཡིན་ན། ཨ་ནི་དུས་ཚོད་དེ་གལ་ཆེན་པོ་རེད། ད་ལྟ་མ་ཎི་ཡིག་དྲུག་འདོན་པའི་སྐབས་ལ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རང་གིས་ལྗགས་རྩོམ་གནང་བཞག་རྒྱུ་གི་སྤྱན་རས་གཟིགས་ཀྱི་ད་ལྟ་བླ་མའི་རྣལ་འབྱོར་ཅིག་ཡོད་རེད། སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཅིག་དེ་ཤོག་ལྔ་ཙམ་མ་གཏོགས་ཡོད་མ་རེད། ད་ནི་ང་ཚོ་ཞལ་འདོན་ཕྱག་དཔེ་འདི་ཚོ་ནང་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བཞག་རྒྱུ། ད་སྐྱབས་མགོན་རིན་པོ་ཆེ་དང་སྤྱན་རས་གཟིགས་གཉིས་ངོ་བོ་དབྱེར་མེད་དུ་གསོལ་བ་བཏབ་ནས་ཨ་ནི་པའི་བླ་མའི་རྣལ་འབྱོར་ཅིག་ཧ་ལས་པའི་བྱིན་རླབས་ཆེན་པོ་ཅིག་རེད་ཤག་འདིའི་སྒོ་ནས་ད་སྐྱབས་མགོན་རིན་པོ་ཆེའི་མཚན་སྔགས་གསོག་སྒྲུབ་ཞུ་ཡ་འདུག་ཨ་ནི་མ་ཎི་ཡིག་དྲུག་གསོག་སྒྲུབ་ཞུ་ཡ་འདུག་ད་འདི་ན་དཔེ་ཚིག་འདི་ཚོ་ཧ་ལས་པའི་བྱིན་རླབས་ཆེན་པོ་ཅིག་རེད་ཤག་སྤྱན་རས་གཟིགས་བླ་མའི་རྣལ་འབྱོར་མང་པོ་མི་འདུག་དཔེ་འདི་རེད་ཤག་ཚིག་འདི་ཚོ་གོ་བདེ་བོ། དཔེ་བྱིན་རླབས་ཆེན་པོ་ཅིག་རེད་ཤག་འདི་འདྲའི་སྒོ་ནས་ཡང་དུས་ཚོད་ཡོད་པ་དང་ཡི་གེ་ཀློག་ཤེས་མཁན་ཡིན་ན། འདིའི་སྒོ་ནས་ད་མ་ཎི་གྲངས་གསོག་བྱེད་ཀྱི་ན་ཡང་སྤུས་དག་པོ་ཅིག་ཡོང་རོགས། གལ་སྲིད་ད་འདི་འདྲའི་ཡི་གེ་ཀློག་མ་ཤེས་མཁན་དུས་ཚོད་མེད་མཁན་ཡིན་ན་ནི་ད་སངས་རྒྱས་ཆོས་ཚོགས་མ་འདྲ་བོ་ཅིག་འདོན། འདི་ནས་ཁ་ཐུག་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་མ་ཎི་དེ་མར་འདོན། ཨ་ནི་འདི་ནས་མཐའ་ལ་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར། འགྲོ་བ་ཇི་སྙེད་པ་དེ་ཡི་ས་ལ། ཁྱོད་ཀྱི་ས་ལ་འགོད་པར་ཤོག་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་གྱི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་འདུག་བྱས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་དམིགས་བྱས་མ་ཎི་ཡིག་དྲུག་དེ་ཉི་མ་ལ་ཡ་སྟོང་ཕྲག་རེ་རེ་ལས་མ་ཉུང་བ་ཅིག་འདོན་ཐུབ་པ་ཡིན་ན། ད་དེ་བླ་མའི་སྐུ་ཚེ་ཚེ་སྒྲུབ་རེད་ལ། སོ་སོའི་གི་ད་ཚོགས་བསགས་སྒྲིབ་སྦྱང་བྱས་འདི་ལྷག་ཡོད་མ་རེད། ཕྱོགས་གཅིག་ནས་མ་ཎི་ད་ཡིག་དྲུག་གི་ད་ནང་ལོགས་དོན་དག་བརྗོད་བྱའི་ནང་ལོགས་ལ་ཆོས་ཕུང་44000་སངས་རྒྱས་ཀྱི་ཆོས་གང་གསུངས་པ་ཐམས་ཅད་ཀྱི་དོན་དག་ཚང་མ་འདི་ན་འདུས་བསྡད་རེད། ཨ་ནི་མ་ཎི་ཡིག་དྲུག་དེ་ད་སྤྱན་རས་གཟིགས་ཀྱི་དེ་ཆགས་བསྡད་ཡོད་རེད། གཟུངས་སྔགས་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་མར་གསུངས་བཞག་པ་ཞིག་ཡིན་དུས་དམིགས་བསལ་གྱི་བྱིན་རླབས་ཆེ་བ། ཕན་ཆེ་བ་ཞིག་ཡོད་རེད། འདི་བྱས་བྱས་བླ་མའི་སྐུ་ཚེ་ཞབས་པད་ག་ཚོད་སྐུ་ཚེ་ཚེ་སྒྲུབ་ཆེད་དུ་དམིགས་པ་ཡིན་དུས་འདི་འདྲའི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་བྱས་ཞེ་པོ་ཅིག་ད་སོ་སོ་བསོད་ནམས་བསགས་ཡ་ལ་ཞེ་པོ་ཅིག་འདི་རེད། ད་དེ་ཐབས་མཁས་པ་ཞེ་པོ་ཅིག་གི་སྒོ་ནས་འདུག་གསུངས་གནང་བ་རེད་བ། ད་སྐྱབས་མགོན་ཆེ་གི་པའི་ཉི་མ་རེ་རེར་ཁྲི་རེ་རེ་འབུམ་རེ་རེ་ཟེར་ན་ཏོག་ཙམ་ཁག་པོ་རེད་བ། ད་ཁོ་སྟོང་ཕྲག་1་ཟེར་དུས་ད་གིན་ཞུས་པ་ནང་བཞིན་སྐར་མ་5་མགྱོགས་སུ་འདོན་ན། མ་ཎི་སྟོང་ཕྲག་1་ལ་སྐར་མ་5་འདི་ལྷག་དགོས་མི་འདུག་ད་སྐར་མ་5་དུས་ཚོད་བཏང་མ་ཐུབ་གང་ཡང་ཡོད་མ་རེད་བ། ད་དེ་ང་ཚོ་དོ་སྣང་བྱེད་མ་བྱེད་དང་འབད་བརྩོན་བྱེད་མ་བྱེད་ཅིག་རེད་བ། ད་ཡང་ཉི་མ་གཅིག་ལ་སྟོང་ཕྲག་2་ཙམ་བསགས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཡ། འབྲུ་འབུམ་ཕལ་ཆེར་སླེབས་ཀྱི་རེད། འབྲུ་འབུམ་ཟེར་ན་མ་ཎི་ཡི་གེ་དྲུག་ཡོད་རེད་བ། འབུམ་དྲུག་དགོས་རེད། འབུམ་དྲུག་འབྲུ་འབུམ་ཟེར་ན་ཡིག་འབྲུ་རེ་རེ་ལ་འབུམ་རེ་རེ་བྱས་བྱས་ནས། ང་ཚོ་ད་ནམ་རྒྱུན་བསྙེན་པ་བཏང་པའི་སྐབས་ལ་ཡང་འབྲུ་འབུམ་ཟེར་བཏང་ཡོང་དུས་ད་བསྙེན་པ་འབྲིང་དེ་ལས་རུང་འབྲིང་དེ་ཆགས་དགོས་པ་རེད། བྱས་འདི་ཡིན་དུས་དུས་ཚོད་གལ་ཆེན་པོ་ཡང་སྟོང་ཕྲག་2་ཙམ་འདོན་པ་ཡིན་ན་ནི་ལོ་གཅིག་ནང་ལ་ཡ་འབུམ་དྲུག་ཙམ་སླེབས་ཡོང་རོགས། ཨ་ནི་འབྲུ་འབུམ་ཆགས་ཡོང་དོ། འདི་རེད། འདི་ཚོ་ད་ཞེ་པོ་གལ་ཆེན་པོ་རེད་བྱས་ཁོ། ཚོགས་རླབས་ཆེན་པོ་བསགས་ཡ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་དེ་ངས། གྲུབ་ཡག་གི་ད་ཁྱིམ་པ་ཕོ་མོ་སུ་ཡིན་ན་མི་སྐྱ་དང་སུ་ཡིན་ན་འདི་བྱེད་ཐུབ་མ་ཐུབ་དང་དུས་ཚོད་བཏང་ཐུབ་མ་ཐུབ་མི་འདུག་ཨ། འདི་ལ་ང་དུས་ཚོད་བཏང་ཐུབ་མེད། དུས་ཚོད་ང་འདི་དུས་ཚོད་སྐོར་ཁོམ་མི་འདུག་ལབ་ས་ནི་མི་འདུག་འདི་ང་ཤེས་ཀྱི་མེད་ལབ་ས་ནི་མི་འདུག་ཁོ་མ་ཎི་འདོན་མ་ཤེས་མཁན་རེད་བ། དེ་དཔེ་ཆ་ཀློག་མ་ཤེས་མཁན་ན་མ་ཎི་འདོན་མ་ཤེས་གལ་ཡོད་མ་རེད། བྱས་འདི་ཚོའི་རིགས་འདི་ད་ང་ཚོ་ཞེ་པོ་འདི་རེད་ཤག་ཚོགས་ཞེ་པོ་རླབས་ཆེན་པོ་བསགས་ཡ་ཡོད་བསྡད་མཁན་དང་ ཕན་ཡོན་ཆེན་པོ་ཞེ་པོ་ཡོད་དེ་ངེད་ཀྱི་ད་འདི་འདྲའི་གི་ད་ང་ཚོ་ལ་ཡ་མ་གདམས་ངག་འདི་འདྲ་གནང་བཞག་ཅིག་རེད་དོ། ཀྱང་འདི་བྱས་བྱས་ནས་འདི་གལ་ཆེན་པོ་རེད། འདི་ནས་ད་དགོང་དག་མར་ཉལ་བའི་སྐབས་ལ་ད་ཉི་མ་གཅིག་རིང་ད་སོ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 ་དགེ་བ་ག་རེ་བསགས་འདུག་སྡིག་པ་ག་རེ་བསགས་འདུག་སོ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 ་གི་དྲན་སྐུལ་ཅིག་བཏང་དེ་གལ་ཆེན་པོ་རེད། དྲན་སྐུལ་ཅིག་བཏང་རྗེས་མར་ཉལ་བའི་སྐབས་ལ། ཨ་ནི་དགེ་བ་ཡག་པོ་བསགས་ཡོད་ན་རྗེས་སུ་ཡི་རང་བྱེད། བསྔོ་བ་སྨོན་ལམ་ཡག་པོ་བྱེད། ཨ་ནི་སྡིག་པ་བསགས་ཡོད་ན་ནི་ད་སོ་སོའི་མགོ་ལ་སོ་སོས་བལྟས་བལྟས་ཞུས་ན་འགྲིག་རེད། ཁྱོད་གཅིག་གཅིག་གཉིས་གཉིས་ཟེར་ནས་ཁྱོད་དེ་རིང་དཔེ་སྡིག་པ་བསགས་འདུག་ཁྱོད་དཔེ་ཟེར་ཟེར་ཟེར་ནས་སང་ཉིན་ནི་ཁྱོད་མ་བྱས་ཟེར་སོ་སོ་སོ་ལ་ཡང་འདི་བྱས་བྱས་ནས་ཁོ་བྱས་ཡོད་རེད་འདུག་བྱས། ཨ་ནི་ཡང་སང་ཉིན་ནི་ཡང་འདུག་བྱས་བྱས་ནས་ཡང་སང་ཉིན་དགོང་དག་འདི་བྱས་དུས་ཁྱོད་ཁ་སང་ལབ་ཡོད་འདུག་ཉན་མི་འདུག་ཡང་བསྐྱར་གཅིག་པུ་སུ་འདི་བྱས་བྱས་སོ་སོ་སོ་ཡི་རེད་བ་འདུག་བྱས་བྱས་ནས་འདུག་བྱས་བྱས་ནས་དགོང་དག་མར་ཉལ་དུས་ཙང་ད་སོ་སོ་དགེ་བ་དང་མི་དགེ་བ་ག་འདྲ་ག་འདྲ་བསགས་འདུག་ཁོ་ཉི་མ་གཅིག་ཡིན་དུས་སེམས་ལ་གསལ་བོ་ཅིག་དྲན་བསྡད་ཀྱི་རེད་བ། ཨ་ནི་དགེ་བ་བསགས་ཡོད་ན་རྗེས་སུ་ཡི་རང་བྱེད། བསྔོ་བ་སྨོན་ལམ་ཡག་པོ་བྱེད། མི་དགེ་བ་བསགས་ཡོད་ན་འགྱོད་པ་བྱེད། ཨ་ནི་སང་ཉིན་ནི་མ་བྱེད་པའི་བསམ་པ་བྱེད། འདུག་འདུག་བྱས་ནས་ད་ཉིན་ཞག་གཅིག་གི་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ད་གང་ལྟར་དེ་འདྲའི་གི་ག་ཚོད་ཐུབ་ཐུབ་ཀྱི་དགེ་བ་བསགས་ཞུ་གལ་ཆེན་པོ་རེད་བྱས། སྐབས་རེ་ང་རང་ཚོ་ནམ་རྒྱུན་ད་སོ་སོ་གི་ཅིག་གཟུགས་པོ་ཐང་ཐང་ཡོད་དུས་དེ་འདྲའི་གི་གང་ཡང་བྱེད་རྒྱུ་མ་དྲན་པ་བྱེད། བྱེད་ཡ་མ་དྲན་པ་བྱེད། ཉི་མ་གཅིག་ཐོབ་གཅིག་ལ་ཡ་ད་གནས་ཚུལ་ཁྱད་མཚར་པོ་དེ་འདྲ་སླེབས་ཡོང་འདུག་ཨ། ད་སྨན་ཁང་ནས་བྱས་ན་ད་ཁྱོད་རང་ཀེན་སར་རེད་ཤག་ཟེར་འགྲོ། ཡང་ཁ་ཤས་འདུག་ཅིག་རིགས་དྲུག་ཏུ་ཟིན་ད། ད་སྤྱིར་བཏང་ད་ཀེན་སར་ན་ཚ་ཡིན་ནའང་སྨན་གྱིས་ག་ལ་གང་འཚམ་ཅིག་མིན་ཡང་སྨན་བཅོས་བྱས་ནས་དྲག་ཡ་ཡོད་རེད་བ། ཨ་ནི་ཡིན་ནའང་ད་གང་མང་པོ་ཅིག་ལ་ཡང་ཁོ་རེ་བ་དེ་ཁག་པོ་རེད་བ། ད་བསྡད་པས་ན་ཟླ་བ་ཁ་ཤས་ལོ་ཁ་ཤས་ཟེར་འགྲོ། ཡང་ཁག་ཅིག་ལ་ཡང་ཁོ་ད་ན་ཚ་ཞི་ཅིག་ལོས་ད་འདི་འདྲ་རེད་འདུག་བྱས་ཙང་ད་དེ་འདྲ་ཅིག་ཐོབ་ལ་སླེབས་ཡོང་དུས་ཙང་ད་ཨ་ནི་ད་བསམ་སེམས་ལ་ཡང་འདྲ་མི་འདྲ་དྲན་ཡོང་གི་རེད་བ། དྲན་ཡོང་གི་རེད་བ། ད་ང་གསོན་པའི་རིང་དུ་ཆོས་བྱས་ན་གལ་བྱུང་མི་འདུག་ད་སྡིག་པ་མང་པོ་བསགས་ཤིང་སེམས་ལ་ཞེ་པོ་ཅིག་དྲན། ད་ཁོ་ཕྱི་དྲགས་པ་རེད་བ། ཕྱི་དྲགས་པ་རེད་བ། ནམ་རྒྱུན་ནས་སོ་སོ་གཅིག་གྲ་སྒྲིག་ཅིག་ཡོད་པ་འདྲ་འདི་འདྲ་ཅིག་སླེབས་སོང་ན། ང་སྣང་དག་མེད་བསམ་པ་ཅིག་ཁོ་ཤི་ནི་ཤི་ཡ་རེད། ཨ་ནི་ངས་ད་ལྟ་བར་དུ་ཅི་ཐུབ་གང་ཐུབ་བྱས། ད་དུང་ཀེན་སར་ན་ཚ་རེད་ལབ་པ་ཡིན་ན། ང་ལ་དུས་ཚོད་ཅིག་སྤྲད་ཤག་རེད། དེ་ལས་ཡག་ཙམ་བྱེད་ཀྱིན་བསམ་པ་ཅིག་ཅིག་བྱས་ཀྱི་འདུག་བ། བྱས་ཙང་ང་ཚོ་ཆོས་ཟེར་ཡ་དེ་འགག་ལ་ཐུག་ཡོང་དུས་ང་ཚོ་ཏོག་ཙམ་བཏང་ཐུབ་པ་ཅིག་དགོས་ཀྱི་འདུག་དཔེར་ན་ད་ལྟ་ནད་ཡམས་བྱུང་དུས། ད་ང་ཚོ་ནང་ཆོས་བྱེད་མཁན་རེད་བ། ནང་ཆོས་ཀྱི་སློབ་སྦྱོང་བྱེད་མཁན། ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ད་ནད་ཡམས་བྱུང་བའི་སྐབས་ལ་ཡང་ང་ཚོ་བསམ་བློ་བཏང་སྟངས་དེ། ནང་ཆོས་ཀྱི་གོ་རྟོགས་མེད་མཁན། ནང་ཆོས་ཉམས་ལེན་མ་བྱེད་མཁན་ཅིག་དང་ང་ཚོ་གི་བསམ་བློ་བཏང་སྟངས་གཅིག་པ་གཅིག་རྐྱང་ཆགས་པ་ཡིན་ན། ག་ཁྱད་པར་ཞེ་དྲག་མི་འདུག་ཨ་ནི། ད་དེ་མི་འདྲ་བ་ཅིག་དགོས་རེད། ད་ལྟ་ནད་ཡམས་སོ་སོའི་ན་ཚ་དངོས་སུ་ཕོག་པ་ཡིན་ནའང་འདྲ། ཡང་སོ་སོར་ཕོག་མེད་ན་སོ་སོའི་གི་ནང་མི་སྤུན་ཀྱག་འདི་འདྲས་ཕོག་ཡོད་ནའང་འདྲ། ཡང་སྡེ་བ་གཅིག་སླེབས་ཤག་ལབ་པ་ཡིན་ནའང་འདྲ། ད་འདིའི་སྐབས་ལ་ཡང་གདོང་ལེན་བྱེད་སྟངས་མི་འདྲ་བ། བསམ་བློ་བཏང་སྟངས་མི་འདྲ་བ་གཅིག་དགོས་རེད་བ། རེད་བ། ང་ཚོ་ད་ནང་ཆོས་ཀྱི་སློབ་སྦྱོང་བྱེད་མཁན། ནང་ཆོས་ཀྱི་ཉམས་ལེན་བྱེད་མཁན། ང་ནང་པ་ཡིན་ཟེར་མཁན་གཅིག་ཡིན་ན། ད་ནད་ཡམས་སོ་སོར་ཕོག་པ་ཡིན་ན། སོ་སོས་བསམ་བློ་ག་ཚོད་བཏང་ཐུབ་ཀྱི་འདུག་གདོང་ལེན་ག་ཚོད་བྱེད་ཐུབ་ཀྱི་འདུག་སོ་སོའི་ནང་མི་འདི་འདྲའི་སྒང་སླེབས་པ་ཡིན་ན། ཨ་ནི་འདིའི་ཐོག་ལ་སོ་སོས་བསམ་བློ་ག་ཚོད་བཏང་ཐུབ། གདོང་ལེན་ག་ཚོད་བྱེད་ཐུབ་ཀྱི་འདུག་ཨ་ནི་འདི་བ་གཅིག་སླེབས་ཤག་ཟེར་ན་སོ་སོའི་སེམས་ལ་ཡང་དངངས་སྐྲག་འདྲ་བོ་དང་ཅིག་གྲ་སྒྲིག་འདྲ་བོ་ག་ཚོད་སླེབས་ཐུབ་ཀྱི་འདུག་རེད་བ། ད་འདི་གས་དེ་སོ་སོ་ཅིག་དགོས་རེད་བ། ཨ་ནི་འདི་གང་ཡང་མེད་པ་བྱས་བྱས་ནས་འདི་འདྲ་ཅིག་སླེབས་ཡོང་དུས་ཙང་ལ་ཨ་ནི། ནམ་རྒྱུན་འདི་འདྲའི་གོ་རྟོགས་དང་གང་ཡང་མེད་མཁན་དང་གཅིག་པ་གཅིག་རྐྱང་ད་དུང་འདི་ཚོ་ལ་སྐྱོ་ཙམ་ཆགས་པ་ཡིན་ན་ཨ་ནི་ང་ཚོ་ད་ཞབས་འདྲེན་ཅིག་ཞུ་དགོས་ར། ཞབས་འདྲེན་ཅིག་ཞུ་དགོས་ར། འདི་ཚོའི་རིགས་ད་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་དཔེ་ཆོས་ཟེར་ཡ་དེ་འགག་ལ་ཐུག་ཡོང་དུས་ཙང་ལ། ཅིག་ནམ་རྒྱུན་སོ་སོ་གི་ཉམས་ལེན་བྱས་བཞག་པ་དང་འདི་གས་དེ་འགག་ལ་ཐུག་ཡོང་དུས་དེ་ནི་དཔེ་གདོང་ལེན་བྱེད་ཡ་སྒང་ལ་ཡ་ད་ང་ཚོས་ཁོ་ཅིག་བྱེད་དགོས་ཀྱི་འདུག་ཨ་ནི་གཞན་ལ་ཡ་ཕན་ཐོགས་བྱེད་ཡ་ཡིན་ན་ང་ཚོ་ག་ཚོད་བྱེད་ཐུབ་ཀྱི་འདུག་ར། ཅིག་འདི་འདྲའི་ཐོག་ནས་གཞན་ལ་ཡ་ད་ང་ཚོས་ནམ་རྒྱུན་ཆོས་ཕྱོགས་ནང་བཤད་པ་ནང་བཞིན་ད་བྱམས་པ་དང་སྙིང་རྗེ་དང་ཅིག་མང་པོ་ཅིག་གསུངས་བསྡད་ཡོད་ར། འདི་འདྲའི་ཐོག་ནས་ཡང་གཞན་ལ་ཡང་ཕན་ཐོགས་འདྲ་བོ་ཡིན་ན་ད་འདི་འདྲའི་གི་སྐབས་ལ་སོ་སོ་ག་ཚོད་བྱེད་ཐུབ་ཀྱི་འདུག་ད་སོ་སོ་གོ་སྐབས་ཅིག་རྙེད་པ་རེད་བ། ཅིག་ག་ཚོད་བྱེད་ཐུབ་ཀྱི་འདུག་ག་ཚོད་བློས་གཏོང་བྱེད་ཐུབ་ཀྱི་འདུག་རེད་བ། ག་ཚོད་མི་ལ་ཕན་ཐོགས་བྱེད་ཐུབ་འདུག་ག་ཚོད་བློས་གཏོང་བྱེད་ཐུབ་ཀྱི་འདུག་ད་འདི་འདྲའི་མང་པོ་ཅིག་ང་ཚོས་བསམ་བློ་བཏང་དགོས་འདུག་བྱས་ཙང་འདི་ཡིན་དུས། དོན་དག་བསྡུས་ནས་ཞུས་པ་ཡིན་ན་ད་ང་ཚོ་ད་གིན་གོང་ལ་ཞུ་ཡ་གི་ལས་འབྲས་ཀྱི་ཟེར་ཅིག་ཡོད་པ་བྱེད། རེད་བ། ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་ཅིག་ཡོད་པ་བྱེད། ད་དེ་གས་ཡོད་ཟིན་པའི་འོག་ལ་ད་ང་ཚོས་ཀྱི་ཅིག་བསམ་བློ་དེ་ཐག་རིང་ཙམ་ཕར་བཏང་ནས་ཚེ་འདི་གཅིག་པོ་མིན་པ་སྐྱེ་བ་ཕྱི་མ་ཕྱི་མ་དེ་ཕར་ཐག་རིང་ཙམ་བསམ་བློ་བཏང་། འདི་ལ་ཕན་པའི་ལས་ཀ་དེ་ད་ད་ལྟ་གོ་སྐབས་བཟང་པོ་ལུས་རྟེན་ཡག་པོ་ཅིག་ཐོབ་བསྡད་ཡོད་རེད། ཆ་རྐྱེན་མང་པོ་ཅིག་འཛོམས་བསྡད་ཡོད་རེད། ད་འདིའི་ཐོག་ལ་ཡ་ཨ་ནི་སོ་སོའི་གི་རིག་པ་ཅིག་བསྒྲིམས་ནས། ཅིག་མ་བྱས་ན། ད་སྐྱེ་བ་རྗེས་མ་སོ་སོའི་གི་མཐོང་བསྡད་ཡག་གི་དུད་འགྲོ་འདྲ་ཅིག་སྐྱེས་བསྡད་ན། ཅི་གང་བྱས་ཡོད་མ་རེད། ཁྱེད་འདི་འདྲ་ཅིག་མ་སྐྱེས་གོང་ལ་ཡི་ད་སོ་སོས་གཟབ་གཟབ་བྱས་ནས་ག་ཚོད་བྱེད་ཐུབ་དུས་ད་དེ་ཡང་ནི་ཅིག་ལོ་བདེ་བ་ཅིག་སླེབས་སོང་ན་ཨ་ནི་ཅིག་ཅིག་བྱེད་འོ་ལས་ཀ་འདི་འདྲ་ཅིག་ཚར་སོང་བྱེད་འོ་བསམ་པའི་ཐག་རིང་པོ་ཅིག་ལ་ཕར་སྐྱེལ་བཞག་པ་མ་ཡིན་པ། ཁོ་ཅིག་མི་ཚེ་ད་ག་རང་ཚེ་ད་ག་རང་ཉི་མ་ད་ག་རང་ཟླ་བ་ད་ག་རང་ཁ་ཐུག་ཁ་ཐུག་བྱེད་ཐུབ་ཡ་ཅིག་ཉིན་རེ་ཉིན་རེ་དེ་ཡང་ཉིན་རེ་ཉིན་རེ་གི་ཞོགས་ཀས་ཡར་ལངས་ནས་མ་ཉལ་བར་དུ་ཉིན་ཞག་གཅིག་གི་སོ་སོའི་མི་ཚེ་གི་འཚོ་བ་དང་འབྲེལ་བ་ཡོད་པ། མི་ཚེ་གི་ཉིན་རེ་གཅིག་གི་ལས་རིགས་དང་འབྲེལ་བ་ཡོད་པ། ཅིག་སོ་སོའི་གི་ཤེས་རྒྱུད་དང་འབྲེལ་བ་ཡོད་པ། དེ་གའི་ཚང་མ་འབྲེལ་བ་ཡོད་པ་ཅིག་བཟོ་ཐུབ་གལ་ཆེན་པོ་རེད། ཡང་ཆོས་ཟེར་དུས་ཙང་དཔེ་ཤེས་རྒྱུད་དང་ཁ་ཁ་ཉིན་རེའི་མི་ཚེ་དང་ཁ་ཁ་ཅིག་མང་པོ་ཅིག་དང་འབྲེལ་བ་མེད་པ་སོགས་འདྲ་ཅིག་ཁོ་དེ་བྱས་བསྡད་ན་ཕན་ཐོགས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ད་འདི་གའི་དེ་གལ་ཆེན་པོ་རེད་ཤག་འདི་བྱས་བྱས་ནས་འདི་ཡིན་དུས་ད་རྣམ་པ་ཚོས་རེ་འདུན་ཞུས་པ་ནང་བཞིན་ད་དམིགས་བསལ་གྱི་གྲ་སྒྲིག་བྱེད་ཡ་འདྲ་བོ་འདི་འདྲའི་ཞུ་མཁན་བྱུང་མ་སོང་། ད་ཁོ་ད་སོ་སོའི་ནམ་རྒྱུན་བསམ་བཏང་བསྡད་ཡ་འདྲ་བོ་དང་སོ་སོའི་དྲན་ཚོད་འདི་གའི་དེ་ད་ཁོ་ཆོས་ཀྱི་སློབ་སྦྱོང་ཅིག་ལོ་མང་པོ་ཅིག་བྱས་བསྡད་པ་ཅིག་དང་། འདི་འདྲ་ཅིག་དང་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་སྐྱེས་བུ་དམ་པ་དགེ་བའི་བཤེས་གཉེན། སངས་རྒྱས་དངོས་དང་འདྲ་བའི་དགེ་བའི་བཤེས་གཉེན་མང་པོ་ཅིག་དྲུང་ནས་ད་སོ་སོའི་གི་ཆོས་དེ་གའི་དེ་ཐོས། ཨ་ནི་འདུག་ཅིག་སློབ་སྦྱོང་ལ་ག་ལ་གང་འཚམ་བྱས་ཡོད་དུས་ཁོ་མང་ཅིག་ཞུས་བཞག་པ་ཡིན་ན། ཁོ་ག་ལ་གང་འཚམ་ཅིག་ལ་ཕན་ཐོགས་ཡོང་ཡ་ཅིག་གནད་འགག་ཅིག་མཐོང་གི་ཡོད་ལ། ལར་ནས་ད་ད་ལྟ་ནད་ཡམས་འདི་འདྲའི་སྐབས་ལ་ཡ་ད་ཅིག་དུས་ཚོད་ལྷོད་པོ་ཡོད་པ། ཅིག་མ་ངོ་སྤྲོད་བྱས་པ་དང་འདི་གའི་དེ་ཉན་པ་ཡིན་ན་དུས་ཚོད་ལྷོད་པོ་ཡོད་པ། ཨ་ནི་ཕྱོགས་གཅིག་ལ་ནད་ཡམས་འདི་གི་སེམས་ལ་སྡུག་བསྔལ་ཅིག་ཡོད་པ། འདི་འདྲ་ཅིག་ཡིན་དུས་གོ་སྐབས་འདི་འདྲའི་སྐབས་ལ་ཡང་དངོས་གནས་འདི་གའི་དེ་ད་ལས་གཞི་འདི་གའི་དེ་ངེས་པར་བརྩམ་དགོས་ཡ་དང་དེ་འདུག་བརྩམས་པ་ཡིན་ན་དངོས་ཡོད་ཀྱི་ད་ཕན་ཐོགས་ཆེན་པོ་ཡོད་པ། ཡིན་དེའི་བརྒྱུད་ནས་ཡང་རྗེས་མ་ནད་ཡམས་དེ་ཕར་ཞི་འཇམ་པ་ཡིན་ན་ཡང་ཡང་ཅིག་མུ་མཐུད་ནས་ད་ཁོ་ཡང་ཅིག་རིམ་པས་འགྲོ་ཐུབ་ཡ་འགྲོ་ཅིག་ཁོ་ཅིག་ད་ནི་གོ་སྐབས་འདི་འདྲ་ཅིག་ལ་ཟིན། ཨ་ནི་ལས་གཞི་འགྲོ་ཡ་དེ་ད་མུ་མཐུད་ནས་མར་འགྲོ་ཐུབ་པ་ཡིན་ན་ཨ་ནི་ད་ང་ཚོ་ལམ་སང་སེམས་འགྱུར་བ་ཐེབས་ཆོག་ཆོག་ཅིག་དང་ལམ་སང་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོན་པ་ཅིག་ཡོང་གི་མ་རེད། བཅོམ་ལྡན་འདས་ཡིན་ན་ཆེ་ས་ནས་བྱས་ན་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཟེར་བ་རེད། སྐུ་ཚེ་བདག་གིས་མཛད་པའི་དབང་དུ་བྱས་ན་ལོ་དྲུག་དཀའ་སྤྱད་གནང་བ་རེད་ཟེར་བ་རེད། ང་ཚོ་ཐེངས་ཁ་ཤས་ཅིག་བཤད་ཐེངས་ཁ་ཤས་ཅིག་ཐོག་ནས་ཕར་ཕྱོགས་པའི་ལམ་སང་འགྱུར་བ་ཆེན་པོ་ཅིག་ཐེབས་བྱས་ཡ་ནས་ཡ་ཅིག་ཞུ་ཅིག་སླེབས་འགྲོ་ཡ་ཅིག་ང་ཚོ་བློ་ཐག་དང་འདོད་ཐག་ཆུང་དྲགས་པ་རེད་བ། འདི་ཏོག་ཙམ་ཁག་པོ་རེད་བ། བྱས་ཙང་ཡིན་ནའང་ཁོ་རིམ་པས་རིམ་པས་རེད་བ། འགྱུར་བ་ཐེབས་པ་ཅིག་ཏན་ཏན་ཡོང་གི་རེད། འདི་རེད། བྱས་ཙང་གང་ལྟར་ཡིན་པའི་འདུག་སེ་གནང་ཐུབ་པ་ཡིན་ན་ང་རང་ཚོ་ཚེ་འདི་ལ་ཡིན་ན་ད་ཆོས་ཕྱོགས་ནས་གསུངས་པའི་ད་བསམ་བློ་བཏང་སྟངས་མང་པོ་ཅིག་རེད། འདི་གི་ཚེ་འདི་ལ་མི་ཚེ་ཏན་ཏན་མི་ཚེ་ཡག་པོ་ཅིག་ཡོང་གི་རེད། སྐྱེ་བ་ཕྱི་མ་ནི་བཤད་མ་དགོས་པ་རེད་བ། ང་ཚོ་ཆོས་ཀྱི་འབྲས་བུ་གཙོ་བོ་དེ་སྐྱེ་བ་ཕྱི་མ་རེད། ཚེ་འདི་མ་རེད། ཡིན་ན་ཚེ་འདི་ལ་ཆོས་ཕྱོགས་ཀྱི་ཐོག་ནས་གསུངས་བཞག་པའི་ད་མང་པོ་ཅིག་འདུག་ས་རེད། ད་འདི་འདྲའི་ཐོག་ནས་ང་ཚོས་དལ་འབྱོར་ལུས་རྟེན་རྩ་ཆེན་པོ་རྙེད་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ཅིག་ད་ག་ཚོད་ཀྱི་ཚེ་འདི་གཅིག་པུའི་དོན་དག་ལ་ཡ་ཅིག་རྒྱུ་ནོར་ལོངས་སྤྱོད་གཅིག་པུའི་དོན་དག་ལ་ཡ་དལ་འབྱོར་ལུས་རྟེན་རྩ་ཆེན་པོ་རྙེད་བཞག་པ་དེ་འདི་འདྲའི་གཅིག་པུའི་དོན་དག་ལ་ཡ་བེད་སྤྱོད་བཏང་ནས་ཨ་ནི་རྫོགས་པ་ཡིན་ན། ད་རེད་བ། ང་ཚོ་ཚོང་དང་མ་ཚོང་ཚོང་ཕམ་ཁ་ཆེན་པོ་ཅིག་རེད་བ། དེ་འདྲའི་གཅིག་པུའི་དོན་དག་ལ་བཏང་བཞག་པ་ཡིན་ན་བྱས་ཙང་ཚེ་འདི་ཁོ་མི་ཚེ་ཡག་པོ་ཅིག་ཡོང་ཡ་ཅིག་མི་ཚེ་དོན་ལྡན་ཡོང་ཡ་ཅིག་གལ་ཆེ་ཤོས་དེ་ད་སྐྱེ་བ་ཕྱི་མ་འདི་གི་དེ་ཡག་པོ་ཡོང་ཡ་ཅིག་དེ་ཨ་ནི་ཡོང་བ་བྱེད་པ་ལ་ཨ་ནི་ཉིན་རེ་ཉིན་རེ་གི་ད་མི་ཚེའི་ནང་ལོགས་ལ་འབྲེལ་བ་ཡོད་པ་ཅིག་བྱེད་དགོས་ཅིག་དེ་ཡང་བྱེད་པའི་སྐབས་ལ་ཡ་སྐྱེ་བ་སྔ་ཕྱི་འདི་གི་དེ་སྐྱེ་བ་ཕྱི་མ། འདི་ནི་ཐར་པ་ཐམས་ཅད་མཁྱེན་པ་འདི་གའི་གཙོ་བོ་བྱེད། འདི་བྱེད་པའི་སྐབས་ལ་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་ལས་འབྲས་རྣམ་གཞག་འདི་གའི་དེ་དཔང་དུ་བཞག་ལས་འབྲས་རྣམ་གཞག་འདི་གའི་དེ་དཔང་དུ་བཞག་བྱས་ཕྱིན་ད་གང་ལྟར་ལས་འབྲས་ཀྱི་ཁྲིམས་ཟེར་ཡ་དེ་ང་ཚོ་ཞེ་པོ་ཞེ་པོ་གལ་ཆེ་ས་ཡོད་མ་རེད། དཔེ་མི་སྲིད་ཀྱི་ཁྲིམས་དམ་པོ་རེད་བ། བྱས་ཙང་འདི་ཡིན་དུས་ཙང་ད་ཁོ་ཁྲིམས་འདི་ང་ཚོ་སྲུང་དགོས་ཅིག་རེད་མ་གཏོགས་འདི་ལ་ཡ་ཅིག་ཁ་བདེ་པོ་དང་། རྒྱུ་ནོར་ལོངས་སྤྱོད་ཡོད་མཁན་དང་འགོ་འདྲེན་དང་ཞུ་ས་གང་ཡང་མེད་རེད་བ། བྱས་ཙང་འདི་སོ་སོས་རང་མྱོང་དགོས་རེད་བ། འདི་ད་སོ་སོ་གིས་བྱེད་དགོས་རེད་བ། བྱས་ཙང་འདི་བྱས་ཕྱིན་ད་དོན་ཚན་འདི་འདྲ་གསུམ་གྱི་ཐོག་ལ་ཡ་དེ་རིང་ཞུ་ཡ་འདི་འདྲ་རེད། ཅིང་ཐུགས་རྗེ་ཆེ།